Gaga family. ཨོ་མ་ཏུང་བསྟན་འཛིན། བ་ཏུ་ཡིན་པས། ད་མ་མོ་ཟ་གོ་ཁེ། ཡ། ད་མ་མོ་ཀི་ཏི་ལ་སྤྲད་དགོས་རེད་དང་ཨ་ད་བསྟན་འཛིན་ལ་སྤྲད་དགོས་རེད། བསྟན་འཛིན་རེད་ཀི་ཏི་རེད་ཀི་ཏི། བསྟན་འཛིན་རེད། ཨོ་ཁེ་ཧམ་ཆེ། ད་ཌེ་ཌི་ཟ་དགོས་རེད་ཟ་དགོས་མ་རེད། སྒོ་ང་ཨམ་ལེཊ་བྱེད་རོགས། ཨ་ནི་བག་ལེབ། ཨ་ནི་འོ་མ། ཨ་ནི་ཏན་ཏན་བསྟན་འཛིན། འདི་ལ་བསྟན་འཛིན་དོ། བསྟན་འཛིན་ན་ཀི་ཏི་དོ། ཀི་ཏི་ཀི་ཏི་ཀི་ཏི། ཨོ་ཁེ། ད་མ་མོ་ཟ་དགོས་རེད་ད། ཨོ་ཁེ། ཡ། ད་ཕ་རེ་དེ་བྱེད་ཡ། ཞོགས་ཀས་ང་དེ་ཡོད་ཨ་ལ་བག་ལེབ་དང་སྒོ་ང་བཟོས་ཡིན་པ། རྗེས་ང་ཁོ་དགའ་བོ་ཡོད་རོ། ང་ཡང་དགའ་བོ་ཡོད། དེ་བཞིན་བཟོས་ཡིན་པ། ཝའོ། བོ་ཌི་ག་བོ་ཌི། དེ་ནས་འོ་མ་ཡག་པོ་བཏུང་ད་བོ་ཌི་གི་ཡོད་ད་བོ་ཌི། ཨོ་ཁེ། དེ་དེ་ཚུར་ཤོག་དེ་ཚུར་ཤོག་ཨོ་ཁེ། ཁྱེར་ཤོག་དེ་དེ་བྱས། དེ་ལ་དེ་དེ་བྱས། ད་ཡོད་བ། བག་ལེབ་དང་སྒོ་ང་སུ་ལ་སྤྲད་དགོས་རེད། ཀི་ཏི་ལ་སྤྲད་དགོས་རེད། ཨ་ཏོར་བསྟན་འཛིན་ལ་སྤྲད་དགོས་རེད། ཀི་ཏི། ཀི་ཏི། ཨོ་ཁེ། ཡ་མི་ཡ། ཨོ་ཁེ། ཀི་ཏི་གའོ་ཀི་ཏི་ཀི་ཏི་ཝའི་ཀི་ཏི་གའོ་ཀི་ཏི་ཀི་ཏི་ཀི་ཏི། ཀི་ཏི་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 ཀམ་ཉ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 མ། ཉ། ཝའོ། ཞིམ་པོ་འདུག་ཨ། ཀི་ཏི་ལ་ད། ཀི་ཏི་ལ་ཀི་ཏི། ཨོ་དཔེ་ཞིམ་པོ་འདུག་ལབ་འདུག་ཨ་ཅེ། Inside. ཨོ་ཁེ། ཉ། ད་ཌེ་ཌི་ཟ་དགོས་རེད་མ་རེད། ར། ཡ། ད་ཌེ་ཌི་རེད་ད། ཌེ་ཌི། ཨོ་ཁེ། ཌེ་ཌི་ཆེན་པོ་ཆེན་པོ་ཟ་རྒྱུ་རེད་ད། ཌེ་ཌི་ཆེན་པོ་བསྟན་འཛིན་ཆེན་པོ་དགོས། ཡ། ཡ། ཨོ་ཁེ། སོ་རྒྱབ། ཨོ་ཝའོ། བསྟན་འཛིན་བིག་བོའི། སྤུ་གུ་ཆེན་པོ་བོ་ཌི་ཡོད་ཀྱི་རེད་ད་བསྟན་འཛིན། ཁོ་རང་ང་ཚོ་ཁ་ལག་དགའ་བོ་ཡོད་ར། དེ་ཨ་ལ་བག་ལེབ་སྒོ་ང་ང་ཚོ་གཉིས་ཀ་དགའ་བོ་ཡོད་ར། ཨོ། ཨ་ཅེ། Shut up. Amanda. ཨ་ནི་གའི་སི། བི་ཌི་ཡོ་ལྟ་གི་འདུག་དེ་ཧ་ཚོ་ཧ་ལོར་ད་ང་ཚོ་ད་རིང་ཉི་མ་ཉིན་གང་ག་ག་དང་བསྟན་འཛིན་ཁ་ཁར་བྱེད་དགོས་ར། བི་ཌི་ཡོ་གི་ནང་ལོགས་མཐོང་གི་རེད། ཨ་ནི་ཁྱེད་ཚོ་མགོ་ནས་གཞུག་གུ་བར་ལྟ་རོགས་བྱེད་ཞུ་ཡ་ཡིན། Bye. Bye bye. Bye bye. ཌེ་ཌི་ལས་ཀ་འགྲོ་ཡིན་ལོ། ཁྱོད་ག་འགྲོ་ཡིན། ཌེ་ཌི་ལས་ཀ་འགྲོ་ཡིན། ཁྱེད་ལས་ཀ་འགྲོ་ཡིན་པས། ཌེ་ཌི་ལས་ཀ་འགྲོ་དགོས་རེད། ཁྱེད་རང་ག་འགྲོ་ཡིན། ནང་དེ་དེ་བྱེད་པ་རེད། ག་འགྲོ་ཡིན་དེ། ག་འགྲོ་ཡིན། ཁྱོད་ག་འགྲོ་ཡིན། ལས་ཀ་འགྲོ་གི། ཡ། So hi, good morning guys. ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ག་ག་གི་ད་དེང་སང་གི་སི་ཊར་ཊི་བྱེད་རེད་ར། ཨ་ནི་ང་དེ་ཕྱིའུ་ལ་ཡིན། ཆུ་བ་སི་ཊོ་ལ་ཡིན། དེ་རིང་མོ་བྱས་ན་ང་སློབ་གྲྭ་ཡོད་རེད། སློབ་གྲྭ་འགྲོ་མེད། ཁ་ཅིག་ལ་ན་དེང་སང་ཁ་ཅིག་དང་པོ་ཁ་ཅིག་ཁྱེད་ཚོ་བི་ལོག་ལྟ་ཡི་གི་རེད། ཁོ་འདི་ཆགས་འདུག་ཨ་ནི་ཁོ་སློབ་གྲྭ་བཏང་ཡ་མི་འདུག་ཨ་ནི་དེ་ཕྱི་ནས་ང་ཡི་དེར་ཤི་ཡ། ཨ་ནི་ད་ནང་དེ་དེ་ད་ང་དེ་རིང་ཏིས་ཕྱིའུ་ལངས་ཡིན། ཁ་ཅིག་ལ་ན་ག་ག་སྙིང་རྗེ་ཡར་ལངས་ཏིས་ལྟ་རོགས་བྱེད་སུ་ཡ། ང་ཏིས་བདེ་བོ་མ་བྱུང་ཡོད། ཁ་ཅིག་ལ་ན་ཧའོ་མ་སི་ཁ་ཅིག་ན་གཟུགས་པོ་འཛུལ་ཡ། ད་ང་ད་ནང་བཞིན་ཡར་ལངས་ཨ་ནི། ཆུ་ཚོད་9་དང་སྐར་མ་44་ཡ། ཨ་ནི་གཟུགས་པོ་ཅིག་བཀྲུས་ཡིན་པ། ད་ཏིས་ཕི་རེཤ་འགྲོ་ཆགས་སམ་གཟུགས་པོ་ཅིག་བཀྲུས། ཨ་ནི་ད་ང་ད་ལྟ་བྷི་རེག་ཕ་སི་ཊི་གྲ་སྒྲིག་བྱེད་ཡིན། བྷི་རེག་ཕ་སི་ཊི་ཅིག་ཟ་ཡ་ཡིན། དེ་ངའི་བྷི་རེག་ཕ་སི་ཊི། ཞོག་ཁོག་དང་ཨོ་ལིབ། ཨ་ནི་མ་གི། ཨ་ནི་ཨ་ལ་བག་ལེབ། ཨ་ལ་བག་ལེབ་དེང་སང་ཟ་རྒྱུ་ལྷག་སྟེ། ཇ་ཀོ་ཧྥི། འོན་ཅེ་ར། ཨ་ནི་ང་འདི་ཟ། ཨ་ནི་དེ་ནས་ང་ཚོ་ང་འདི་བྱས་ནང་ལ་གློག་ཅིག་བཏང་། གཙང་མ་ཅིག་བཟོས། ཐལ་ལ་ཚོ་ཏག་ཏག་ཞིག་བཏང་། གཙང་མ་བཟོས། ཨ་ནི་དེ་ནས་དེང་སང་ང་གཉིས་གྲ་སྒྲིག་བྱས་ཕྱི་ལོགས་ལ་དེ་ག་སེ་འགྲོ་ཡིན། ཁྱེད་རང་ཚོར་བརྙན་ཐུང་སྟོན་གི་སྟོན་གི་བྱེད་དགོས། མུ་མཐུད་གཟིགས་དེ་རོགས་གནང་། One eternity later. Okay guys, ད་ང་གཉིས་ཕྱི་ལོགས་ལ་འགྲོ་ཡ་ཡིན། ནེབ་ཅིག་ཡར་ལངས། ད་ཕྱི་ལོགས་ལ་འགྲོ་ཡ་ཡིན། དེ་རིང་ང་ཚོ་ཕ་ག་ལ་ཆུ་ཚོད། ང་ཚོ་ཆུ་ཚོད་9་པ་བར་དུ་ཚོང་ཁང་སྒོ་ཕྱེ་དགོས་རེད། འདི་ཕྱིན་ནས་ད་ལྟ་ཆུ་ཚོད་5་པ་ཟིན་འགྲོ་ཡོད་རྒྱུ་ད་ཕལ་ཆེར། ཕྱི་ལོགས་ལ་ཐོན་བསྡད་ཡོད། ས་ཡི་གོང་ཚད་ར། འདི་ཕྱིན་ནས་ཁོ་ཅིག་ཁྲིད་འགྲོ་དགོས་བསམ་སོང་། ད་ལྷོད་ལྷོད་ཕྱིན་ཡོད། ག་འདྲ་ཡ་མ། ཨ་མ་ཨ་ཅག་ཅིག་གིས་དེ། འགྲོ་འགྲོ་དང་འགྲོ་དང་། ངས་ཅེས་འགྲོ་མ་རིང་ཅེས་ཇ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 ་འགྲོ། ཨ་མ་ལོ་ལོ། ཨ་ཅི། ཡ་གའི་སི་ད་ང་ཚོ་ཕྱི་ལོགས་ལ་འགྲོ་དེ་ཡོད། བསྟན་འཛིན་མ་མ་ལགས། ཨ་ནི་དེ་ག་ཚོང་ཁང་ལ་འགྲོ་ཡ་ར། ཚོང་ཁང་ཁོ་རྩེད་མོ་རྩེ་ས་རོ་བྱོས་རོ་དེ་ལ་འགྲོ་ཡ་ཡིན། དེང་ཆུ་ཚོད་9་བར་དུ་སྒོ་ཕྱེ་བར་ཡ། འོན་ཀྱང་ད་དེ་ག་འགྲོ་ཡིན་ཁོ་ཁྲིད་ནས་ཡ། ད་ཚོང་ཁང་ལ་སླེབས་དེ་ཡོད། ད་སྐོར་ར་རྒྱག་དེ་ཡོད། Bye. ཨ་ཏོ་ག་ཟེ། ཨ་མ། དེ་དེ་དེ་དགོས་ཡ་ཉོ་ཡིན་པས། ཡ། ག་ད་ཆུ་ཟ་བ་ཟ་བ་འགྲོ་ཐོར་ར་འདུག་ཡ། ག་ད་ཆུ་ག་ཨ་ཏོ་ག་ཝ། མ་མི་ད་ད། མིག་དེ་ད་ཤི། Like. Oh. You like it? ཉོ་ཡིན་པས། དགོས་ཡ། ད་ང་ཚོ་དེ་དངུལ་སྤྲད་ག་ལེ། ཨ་ཁྲ། མ་ཡག་པོ་ཅིག་བཞག་མ་བཞག་ས་ལ་བཞག་ན་ན། ཨོ་ད་ང་ཚོ་དེ་བཱས་གཞན་པ་ཅིག་སྒུག་བསྡད་ཡོད། ད་ང་ཚོ་དེ་ནས་ཕར་ཡང་གཞན་པ་ཅིག་འགྲོ་ར་མ་མ། ད་ཁོ་ཅོག་ཀི་གི་ཌྲིང་བཙོང་གི་འདུག་ཅོག་ཀི་ལ་ས་ཁོ། ཨ་མ་སེ་ཝེན་ར་སེ་ཝེན་མ་རེད་སིགས་རེད། ང་ཚོ་བཱས་དྲུག་པ་སྒུག་བསྡད་རེད་ཡ། དེ་ག་སྟེ་སང་ན་དེ། རྩེད་མོ་རྩེ་འགྲོ་ད་རྔན་པ་ཟ་འགྲོ་འདི་དེ་ག་སྟེ་བཱས་རྔན་པ་ཟ་འགྲོ་འདི་ཏིས་ཉོས་ཡིན་པ། ད་ག་ལ་ན་དེ་ཉོས་ཡིན་པ་དམ་ད་དེ་མིག་སར་ཉོས་ཡིན་པ། ཨ་ནི། ག་ག་གོ་ན་ལས་ཀ་ནི་ཡ་ལས་ཀ་དེ་རུ་ཟ་འགྲོ་ཡ། ཌེ་ཌི། ཌེ་ཌི་ལ། ཁོ་ལ་དེ་ག་ཤར་གཉིས་ཉོས་ཡིན་པ། འོ་འདི་རེད། ཨ་ནི་ད་འདི་ནས་ང་ཚོ་གཞན་པ་ཅིག་ལ་འགྲོ་ཡ་ཡིན། ཨ་ནི་དེ་ག་དེ་ག་ཨོ་ད་ང་ཚོ་འདི་སྡེ་བ་ལ་ཡོད་རེད། དགོང་དག་རུ་ཆུ་ཚོད་འདི་ར་སྔ་པོ་རེད་ཡོད་ད་ཡ། དགུན་ཁ་ར་འོ་འདི། Hey guys, ད་ང་ཚོ་ཌེ་སི་ཊི་ནེ་ཤན་གཉིས་པ་སླེབས་སོང་། ད་དེ་མོལ་ཅིག་ཡོད་ར། འོ་འདི་ལ་དེ་ག་དེང་སང་ཁྲིད་ལེ་ཡིན། དེང་སང་ཧེ་པི། འགྲོ་ད་ཨ་མ་འགྲོ་ད། དེ་ད་ང་ཚོ་དེ་ལ་ར་ཅ་ལག་ཐང་གི་ཅ་ལག་དེ་ཉོ་རྒྱུ་དེ་ལ་བཞག་ཡ་ཡིན། དེ་བཞག་ང་ཚོ་ནང་ལོགས་འགྲོ་ར་ནི། ཤོ་པིང་ཚང་མ་ཚར་ར་དེ་ནི་ཅ་ལག་ལེན་མར་ལོག་འགྲོ་ཡིན། ཨོ། ཨོ་དེ་གི། ཨོ། དེ་གི་ལ་ལུག་ར། ཨོ་ད་ཡ་གི་པི། Good. Good job. ཁ་པེ་ཨའོ་ཡ། ཨོ་དེ་དེ་ནི་ཚང་མ་དེ་ལ་བཞག་དེ་ནི་ང་ཚོ་ནང་ལོགས་འགྲོ་ནང་ལོགས་ལྷོད་ལྷོད་བྱེད་འགྲོ། ཁ་ཅིག་ལ་འདི་ཚང་མ་ཁྱེར་འགྲོ་ར་ནི་ཨ་མ་ཅག་སེ་འདྲ། ཨན་ཤུ་བ་དགུ་བས། ཤུ་མ་རེད། ཤི་ན་ནང་རེད་ས་རེད་ས་ཤུ་པི་ལི། ཤུ་པི་ང་ཚོ་ནང་ལོགས་འགྲོ་ཡིན་ཕ་དོ་ལོ་བཞག་ཚར་ཡིན། We are going inside. ད་ང་ཚོ་དེ་ད་ལྟ་གསང་སྤྱོད་ལ་སླེབས་ཡིན་ཡ། ཚོང་ཁང་ནང་སྐོར་ར་རྒྱག་དེ་འདིར་ཨ་མི་པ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 ི་ལ་ཞི་ནག་ཚ་གཅིག་རྒྱུག་ནས་སླེབས་ཡིན། གོ་དེ་དེ་ཤོག་ད་ཅིང་ཤོག་ར་དེ། དེ་ཤོག་ཅིང་ཤོག་ར་དེ་ཤོག་དེ་ཤོག་དེ། དེ་ཤོག་དེ་ཅིང་ཤོག་ར་དེ། ཅིང་ཤོག་ར། ཅིང་ཤོག་ར་རེད་ར་མ་མ་ཨ་མ། ཅིང་ཤོག་ར་རེད་ནི་ཁོ་གཅིག་པ་དང་ག་ཁྲིད་ལེ་ཡིན་པ། སོ་ཡ་ད་ཚོང་ཁང་ནང་ཤུ་ཤུ་རྒྱག་རང་འདུག་ཡོད། 20 minutes later. ཡ་ད་བསྟན་འཛིན་དང་མ་མི་འདྲེ་འདྲེ། བསྟན་འཛིན་ཞིམ་པོ་ད། ད། ཨོ་མ་ས་ཤ་ཁ་བྲལ་རིན་ཆེ། ཏོ་གོ་དེ་དེ་འདྲ་ལ་ཚར་གཅིག་མ་གཏོགས་རག་གོ་མ་རེད་ད་ལོ། ག་གེ་ག་གེ་སྤུན་སྤུན་རང་རེད། དེ་ལས་དང་པོ་ང་དེ་ལ་ཁ་ལག་སྤྲད་ཀྱི་ཡོད་ཨ། ཁ་ལག་ཌའི་རེཀ་འགྲོ་མེད་ཕ་ལ་ཕ་ཡི་པོའིན་ཊི་ད་ཕ་ཡི་གི་རིན་པོའིན་ཊི། འོན་ཏེ་འདིར་ཁོ་ཚོ་པི་ལེ་བྱེད་ས་གི་ཡོད་ཨ། དང་པོ་ཌའི་རེཀ་ཁོ་ར་ཕར་འགྲོ་ནས་ཡོད་ཁོ་དེ་ཕྱིར་རྩེད་མོ་རྩེ་འདིར་ཡོད་ཁ་ལག་ཟ་གི་མ་རེད། འདི་ཕྱིར་ངས་དང་པོ་དེ་ལ་ཁ་ལག་སྤྲད། འདི་ནས་ཕར་རྩེད་མོ་རྩེ་ས་ལ་འགྲོ་གི་ཡོད་ཨ། འདི་ང་ཁ་ལག་དེ། དེང་མ་མི་ཡིན་བསྟན་འཛིན་ཌི་ནར་རེད་ར་མ་མ། Good. Good ཅི་ད་ཁོ། Good. ཡ། ཟ་ཁང་འདི་འགྲོ་ཕྱིར་ད། ཀོ་བིད་ཁ་ཅིག་འདི་བྱེད་དུ། First COVID certificate check བྱེད་དུ་ཡ། ཨ་ནི་དེ་ནས་མི་འདི་བྱེད། ཀོ་བིད་སར་ཊི་ཕི་ཀེཊ་མེད་ན་ཨེ་ལོ་མི་འདུག་ནང་ལོགས་ལ་ཟེར་ཡ། སོ་ཡ་འགྲོ་རེད་ཤི་ད། ད་ང་གཉིས་ཁ་ལག་ཟས་ད་དེ་ང་གཉིས་དགོང་དག་ཁ་ལག་རེད། ཨ་ནི་ཁོ་ད་སྐྱིད་པོ་ཞིག་ཡ། ཨ་ནི་མཇལ་མཇལ་ཡོང་། Like. Subscribe. Comment. And? Bye. ཨ་ཡ་ཡ། དེ་ཚོ་ཞལ་ལག་མཉེས་པོ་གནང་གོ། ཐུགས་རྗེ་གནང་ཡོད་མ་རེད། ཊེ་ཌི་བེར་ཧག་ཅིག Donut, donut. Donut. ཡ་ཌོ་ནཊ་ག་བ་བསྟན་ད། འཐེན་ད་འཐེན་འཐེན། ཌོ་ནཊ། ཌོ་ནཊ། ཌོ་ནཊ་ཕུད། ཝ། ད་ད་ཤ། ཁ་འདི་འདྲའི་ནང་ལ་རྒྱག་རྩིས་ཡོད་རྩིས་མེད་རྩིས་མ། Look at. Wow. ག་རེ་ད། So cool. So cool རེད་དེ། ག་གྱོ། ད་འགྲོ། ད་ནེག་སི་ག་རེ་འདུག་ད། ནེག་སི། Wow. Oh. Oh. So cool. ང་ཚོ་ང་ཚོ། Wow. ཝའོ་དེ། ད་ནེག་སི་རེད་ནེག་སི། Next. ནེག་སི་མ་འགྲོ་མ་ཡ་ཁོ་འགྲོ་མ། མ་འགྲོ་དེ་ཚོ་འགྲོ། པེ་པར་ག་འདུག I don't know. Look. Oh. Yeah, paper. ད་འགྲོ་ད་འགྲོ། Idea. ད་འགྲོ་ཨའི་ཌི་ཡ་མ་རེད་ཕར་འགྲོ་ཕར་ཕར། ཕར་འགྲོ་ཕར་འགྲོ་ད། ཕར་འགྲོ་ཕར། Oh, bird. ཨ་མ་འདི་ག་རེ་གོ་རི་ལ་ཤ། ཨོ། སུ་མ་རེད་འཛ་ཧང་སང་ད་སྟོན་ད་འཛུ་ཡག་པོ་ཅིག་སྒྲུང་མ་ར་ཨོ་ཏོ། ཉི་མ་གཅིག་ངས་པུ་ར་ཧྲོ་རེད། ཡག་པོ་སྒྲུང་མ་པེ་ས་འཕྲོ་བརླག་ཤ། ཧོང་ཆེ་ཅིག་རེད་ཤ། ལེ་གོ་དགོས་ལེ་གོ། ཨ་མ། ལེ་གོ་དགོས། ལས་གོ་ད་མི་གོ་ལྟ་མི་འདུག་ཅོག་པ་ཡོད་དེ་དེ། དེ་རྩེ་ཐུབ་མ་རེད། ད་ལྟ་ཁྱེད་རང་ཆེ་ཆུང་འདྲ་རེད། ཁྱེད་རང་དེ་རྩེ། ཨ་མ་ཡི་དེ་ཉོས་ན་ཉོ་གོ་དེ་དེ་སྙིང་རྗེ་འདུག་ཨ་ནི། ད་འདི་གོ་ལ། Wow, it's in blue. Are you excited? Yes. ཚུར་ཤོག་ཚུར་ཤོག་ཨོ་ཁེ། ད་འགྲོ་ཕར་འགྲོ། དངུལ་སྤྲད་ཕར་འགྲོ། འགྲོ། ཕར་འགྲོ་ཕར། དངུལ་ཡོད། དངུལ་ཡོད་རང་ལ། ཨ་ནི་མ་རེད། དེ་འདྲ་ཅིག་ཝེ། ཡ། ད་ལྟ་ཆུ་ཤི་ད། ཝ། མར་བལ་རྩེ་ནི་ར་མ་མ། ཡ། ག་སེ། ཡ། ཨ་མ་ག་ལ་གོ་རེད། ཨ་མ་ཐུགས་རྗེ་གནང་ལབ་མ་རེད། ཐུགས་རྗེ་གནང་། ད་འགྲོ། ཚུར་ཤོག་ཚུར་གོ་འགྲོ་ཕ། ཕ་འགྲོ། འགྲོ་འགྲོ་འགྲོ་འགྲོ། ད་འགྲོ་ད་ཤི་ནལ་འགྲོ་ད་མ་མ། ད་ཆུ་ཚོད་9་ཟིན་རེད་ཤི་ཡ། སྐར་མ་5་མ་འདི་མི་འདུག་ཆུ་ཚོད་9་ལ་སྒོ་རྒྱག་གོ་རེད་ཡ། ད་ང་ཉི་མ་ཐོན་འགྲོ་གི་ཡོད། ཚུར་ཤོག་ཨ་མ་ཀོ་ཊི་ལེན་ག་ཤོག་ཀོ་ཊི་ཕར་འགྲོ། ཁོ་ཉོ་ཆ་རྒྱག་རེད། དེ་རིང་ཁོ་རང་རང་སྐྱིད་བཏང་རེད་ད། ཨ་མ་ཡི་ག་རེ་དགོས་ལབ་ན་ཉོས་རེད་དེ་རིང་། རེད་མ་མ། ཨ་ཕ་ལ་ཐུགས་རྗེ་གནང་ལབ་དགོས་ད། ཧ་གོ་ས། ཨ་ཕ་གིས་དེང་སང་རྔན་པ་ཉོས་ཨ་ལབ་ས་ད། ཧ་གོ་ས། ཡ། ད་ང་ཚོ་འདི་ཚོང་ཁང་འདི་ནས་མར་ཐོན་འགྲོ་གི་ཡོད། ད་ཨ་མ་དང་ཕྲུ་གུ་ཞིག་དེ་རིང་ཉིན་མོ་འདི་རྫོགས་རེད། ཌེ་ཊི་ཉིན་མོ་འདི་རྫོགས་རེད་ར་མ་མ། ཧེ་པི་ཡེ་སི་མོ་མེན་ཊི་རེད་ར་མ་མ། འདི་མོ་མེན་ཊི་འདི། ཁོ་ལ་ད་ཡོད་ག་སྐྱོ་རེད་ཡ། རྙོག་དྲ་ཧར་ཤིན་ཉོ་གོ་ར་འདི་ཉིན་མོ་འདི་ལ། སོ། ཡ་ད་དེ། ག་རེ་ག་རེ་ཉོས་མེད་ངས་སྟོན་འོང་ལ་ནང་ལི་ར། ཞུ་འདི་ཉོས་མེད་པུ་ར་ཁོ་ག་ཡ་རང་ཉོས། ཞུ་ཡ། མཇལ་ཡོང་ནང་ལི་ར་མཇལ་ཡོང་། ཨོ་ཙི། ཨོ་ཁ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 ། ད་ཡ་ང་གཉིས་ཡ་ཡ། ཊེན་ལས་ཊེན་འགྲོ་ཚར་བ་དང་སླེབས་ཡིན་ཟེར་ར། སྐར་མ་20་སྒུག་འདུག་གི་ཡིན་ཤིན་ཏུ་ཨོབ་ཤན་མི་འདུག་ད། ཕ་རྒྱལ་ས་ལ་འགྲོ་ན་ཡིན་ར། ཊེན་འོ་དེ་རང་ཧྲ་དེ་ནི་ཕ་ཁ་ཞིག་འགྲོ་ར། དེ་རང་དེར་ཤ། དེ་ནི་ཕ་གོམ་པ་ཡན་འགྲོ་ནང་འགྲོ་ད་ཁ་ཅང་སོར་མེད་ར། ད་དེ་སྒུག་དེར་ཤ་ཡ། སྐར་མ་20་སྒུག་འདུག་ཡ། ཉོ་བའི་ཧྲི་ཤིན་ཏུ་དགུ་དང་སྐར་མ་20་ཧྲི་ཡ། ད་དགུ་དང་སྐར་མ་25་ཧྲི་ཡ། ཨ་ནི་དགུ་དང་སྐར་མ་41་ལ་མ་གཏོགས་མི་འདུག་ཉོ་བ་ལ། མ་མི་ཊེན་མི་འདུག་བསྟན་འཛིན། ཊེན་མི་འདུག་ཨོ་ཆུ་དང་མ་ཊེན་མི་འདུག་ད་ཅི་ནི། ཨོ་ཆུ་དང་མ་ཨོ་ཆུ་དང་། ཨོ་ཆུ་དང་། དེ་ལ་ཨོ་ཆུ་དེ་ལ། དེ་ཚུར་ཤོག་ད་དེ་ཚུར་ཤོག་ཆུ་པ་ཡོད་རེད་དེ་ཨོ་ཆུ། ངའི་ནང་ལོ་དེ། Guys, ད་ང་ཚོ་ཉལ་ས་ནང་འཛུལ་ཚར་ཡིན། ག་ག་ལེ་ནི་ང་ཚོ་ལྟད་མོ་ད་ཚང་མ་ཕྱིན་ཡོད་ར། ད་ཉལ་ས་ནང་མ་འཛུལ་ཚར་ཡིན། དེང་སང་ཉལ་ཚར་སོང་། ཨ་ནི་ད་ངས་དེ་རིང་གི་བརྙན་ཐུང་འདི་དེར་མཚམས་བཞག་གི་ཡིན། ཚང་མ་ལ like, share, comments and subscribe བྱེད་རོགས་གནང་། ཨ་ནི་སང་ཉིན་བརྙན་ཐུང་མཇལ་ཡོང་། ཚང་མ་ལ་bye bye། གཟིམ་འཇག་གནང་གོ།